སྐྱེས་བུ་གཅིག་གི་བློའི་སྟེང་ནས། ཨེ་ནི་ཉོན་མོངས་པ་དང་བཅས་པའི་རིང་དེ་ལ་འཁོར་བ་པ། ཨེ་ནི། དེ་དང་འབྲེལ་བསྡད་པའི་འཁོར་བའི་ཆོས། ཨེ་ནི་སྐྱེས་བུ་གང་ཞིག་གི་རྒྱུད་ཉོན་མོངས་དང་བྲལ་བའི་གནས་སྐབས་ལ་མྱང་འདས། སྔོན་ལ་བློ་ཁོ་རེ་བཙལ་ན་རྙེད་རྒྱུ་མེད་དེ་ངས། བློ་དེ་ལ་བརྟེན་ནས་བཏགས་པའི་ང་ཁོ་ཡི་དེ་བས་ཀྱང་ནས་བཙལ་ན་རྙེད་ཡ་མེད་དེ་པ་ཆགས་བསྡད་འདུག་པ། འདི་བདེ་མཆོག་གི་དག་པ་གསུམ་གྱི་མགོ་དེ་ཡོད་བསྡད་པ་འདི་ནུས་པ་ཆེན་པོ་རེད་ཤག་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད་པ་དང་ཟེར་གསུངས་བསྡད་དེ། བྱས་ཙང་སྔགས་བླ་མེད་ཀྱི་ཁ་ཐུག་ལ་གཙོ་བོ་སེམས་ཀྱི་ཆོས་ཉིད་སྒོམ་ཡག་དེ་གཙོ་བོ་གསུང་གི་ཡོད་རེད། བདེ་མཆོག་གི་དག་པ་གསུམ་གྱི་མགོ་དེ་ད་ག་འདུག་ག་ཕྱག་ཆེན་དང་རྫོགས་ཆེན། ད་ག་ནང་བཞིན་དགེ་ལྡན་ཕྱག་རྒྱ་ཆེན་པོ། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་དང་དགེ་ལྡན་གྱི་ཕྱག་རྒྱ་ཆེན་པོ་དང་ཨ་ནི་རྫོགས་ཆེན་དང་། དཔལ་ས་སྐྱ་པའི་ཨ་ནི་རྒྱུད་གསུམ་ཞེས་གསུངས་ཡོང་དུས། གཙོ་བོ་སེམས་ཀྱི་ཆོས་ཉིད་སྒང་འགྲོ་གི་འདུག་ག་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན། གསལ་སྟོང་ཟུང་འཇུག་ཟུང་འཇུག་བརྗོད་བྲལ་ཞེས་གསུངས་བཞག་དེ་ཚོའི་གྲས་དེ་གཙོ་བོ་སེམས་ཀྱི་ཆོས་ཉིད་སྒང་གཙོ་བོ་བསམ་བློ་བཏང་འདུག་ག་བྱས་ཙང་ཀ་ད་འདི་ག་རེ་ཟ་སྤྱོད་བསྡུས་ཀྱི་སེམས་དབེན་ཁ་ཐུག་དེ་ཨ་ནི་ལུང་མང་པོ་དྲངས་ནས་སེམས་ཀྱི་ཆོས་ཉིད། སྤྱིར་ཆོས་ཉིད་ཀྱི་བཟང་ངན་གྱི་ཁྱད་པར་དེ་ཡོད་མ་རེད་དེ། ཡིན་ནའི་ཆོས་ཅན་གྱི་གནད་ཀྱིས་སེམས་ཀྱི་ཆོས་ཉིད་དེ་གལ་ཆེ་གསུང་གི་འདུག་ག་